ལགས་སོ། འདི་གུས་པའི་འཇམ་དབྱངས་བསྟན་འཛིན་ཡིན། བྱང་ཨ་རི་བོ་སི་ཊོན་ནས། ཡང་དེ་རིང་དྲ་བརྒྱུད་ནས་ཀྱི་མ་ཡོང་ཐབས་མེད་དེ་ལ་གྱུར་སོང་ཞུ་བ་ཡིན། དེ་འདྲ་ཡིན་ཙང་དང་པོ་དེ་ངས་གུས་ཕྱག་སྔོན་དུ་བཏང་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་དེ་འདྲའི་ཅིག་སྨོན་ལམ་རྒྱག་གི་ཡོད། རྒྱལ་མཆོག་བསྟན་འཛིན་རྒྱ་མཚོ་རྟག་ཏུ་སྐྱོང་། ཟེར་ཡ་དེ་ཡིན། རྟེན་དང་རྟེན་འབྱུང་འདྲེན་པའི་ཤེས་རབ་མཆོག་གསལ་ཞིང་དྭངས་ལ་རྙོག་པ་མེད་པའི་ཚུལ། བདེན་རྫུན་རྗེན་པར་སྟོན་པའི་མེ་ལོང་དངོས། དབང་རྣོན་ཆོས་ཀྱི་སྤྱན་སྔར་མངོན་གྱུར་ཅིག་འོ་ད་དེ་ཡིན། དོན་དག་སྙིང་པོ་དེ་དེ་རེད། དེ་འདྲ་ཡིན་ཙང་དེ་ད་རིང་གི་ད་གནས་ཚུལ་ཐབས་སྡུག་པོ་རེད་བ། ཐབས་སྡུག་པོ་རེད། ད་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་དངོས་སུ་ག་ལ་ཞུས་ཡོང་བ་དེ། ཨོ། བོད་ཀྱི་ལོ་རྒྱུས་ནང་ལ་སྐུ་མདུན་ལ་མཚན་སྨད་ཞུ་ཡག་གི་དེ་འདྲས། ཨོ། བྱུང་མྱོང་མེད་པ་ཅིག་ད་ཆགས་བསྡད་ཡོད་རེད། ད་ཡིན་ན་ལ་སྐད་ཆ་ཡག་པོ་བཤད་ནས་བོད་མི་ཆེ་ཕྲ་ཆུང་གསུམ་རེད་བ། རྒན་གཞོན་ཡོངས་ཀྱི་ཐུགས་བསམ་ཡག་པོ་བསྐོར་ནས་བཤད་དེ། ད་དེའི་གནས་ཚུལ་དེ་ཁྱབ་པར་བྱེད་ཡག་དེ་ག་ནས་བྱུང་བཞག་གང་གི་ཐད་དུ་བྱས་བཞག་ཨོ། དུས་རྩད་གཅོད་གཏོང་དེ། ད་ངོ་སོ་དགྲ་རྒྱ་གུང་ཁྲན་ཏང་རེད། དེ་འདྲ་ཡིན་ས་དེ་དེ་འདྲའི་གི་རྐྱེན་པས། ད་རིང་གི་རླུང་གཡོ་ཟེར་གི་རེད་བ། ངན་པ། དགྲ་གཉེན་དེ། ཕྱོགས་ཀྱི་མཚམས་ཀྱི་འཛམ་གླིང་ཡོངས་ལ་ཁྱབ་ཡོང་། མི་དེ། གཅིག་བྱེད་དོ། བློ་ཡུལ་ལ་མ་ཤོང་ལས་ཀྱི་སེམས་ཕམ་གྱི་རེད། གཉིས་བྱེད་དོ། ཡིད་བཞིན་གྱི་ནོར་བུ་གང་ཡང་གནོད་གི་མ་རེད་ཞུ་ཡ་ཡིན། ད་ལྟ་དེ་སྤྱིར་བཏང་བོད་ཀྱི་སྔར་རྒྱུན་གྱི་བོད་མི་རིགས་རྒན་པ་གི་ལོ་རྒྱུས་ཀྱི་ཐོག་སུ་ནས་སོ་སོ་གི་སྐྱེས་པའི་གི་བྱ་མཚན་གྱིས་བསྐྱངས་པ་ཡིན་ཟེར་ན། མི་ཐལ་ཆ་ཅིག་ཡིན་ཟེར་ན་ཡང་། སོ་སོ་ནང་མི་ཁྱིམ་མཚེས་ནང་ནས་དགའ་ཉེ་ཞིག་ཤོར་ནས་དེ་འདྲའི་ཤོར་ན་ཐོད་པ་གཏུབ་ཡ་དང་སྤོ་སྐྱེ་ཡ་དང་འགྲམ་པ་གཏུབ་ཡ་དེ་ཁོ་ལུགས་སྲོལ་དེ་ཡོད་བསྡད་པ་དེ་རེད། དེ་ག་ནང་བཞིན་བོད་ཀྱི་ལོ་རྒྱུས་ནང་ལ་ལྕེ་རྐྱོང་ཡ་དང་། མགོ་བྲེག་ཡ་དེ་ཚོ་དང་ཆང་འབུལ་ཞུ་ཡ་དེ་ཚོ་བོད་ཀྱི་རིག་གཞུང་ནང་ལ་ཡོད་བསྡད་པ་དེ་རེད། རེད་བ། ད་དེ་འདྲའི་གི་ལོ་རྒྱུས་མཐོ་ས་ནས་ཅིག་བཤད་པ་བྱས་ན་མགོ་བྲེག་ཡ་དེ། སྤྱིར་བཏང་རྒྱལ་པོ་གླང་དར་གྱི་སྐབས་སུ་ལ་མགོ་ལ་རྭ་ཅོ་ཡོད་ཟེར་ནས་དེ་འདྲའི་ལུགས་སྲོལ་ཅིག་བཤད་རྒྱུ་ཡོད་རེད་དེ། རྭ་ཅོ་མེད་ཟེར་ཡ་དེ་གི་སྐྲ་བྲེགས་པ་དེ་དེ་འདྲའི་ཅིག་རེད་ཟེར་ནས་བཤད་ཚུལ་དེ་འདྲའི་ཅིག་རེད། ལྕེ་རྐྱོང་ཡ་དེ་ག་རེ་རེད་ཟེར་ན་ལྕེ་ལ་དུག་མེད། འོ་དེ་འདྲའི་ཅིག་གི་ལོ་རྒྱུས་སྔ་གཞུང་ལ་བོད་ཀྱི་རིག་གཞུང་ནང་ལ་ཡོད་དེ་མོ་ཅིག་རེད་མེད་པ་དེ་འདྲའི་ཅིག་མ་རེད། ད་ཡིན་ན་ད་ལྟ་དེ་གནས་ཚུལ་དེ་ཟླ་བ་གཉིས་དང་ཟླ་བ་གཉིས་ལྷག་ཙམ། ཟླ་བ་སྤྱི་ཟླ་2པའི་ཏ་རིག་28ལ་བྱུང་འཇོག་དེ་ད་ལྟ་གཞི་ནས་བསྒྲགས་ཡོང་མ་དེ། རྣམ་པ་ཚོ་དཔྱད་ཞིབ་ཅིག་བྱས་ནས་ཐུགས་ཁུར་བྱས་ན་འཛམ་གླིང་མི་མང་ཡོངས་ཀྱིས་ཐུགས་ཁུར་ཅིག་གནང་དང་སྐྱབས་མགོན་རིན་པོ་ཆེ་གིས་གང་གནང་ཡོད་པ་དེ། རེད་བ། མཛའ་ཞིང་བརྩེ་བའི་བྱམས་བརྩེ། མི་རྒན་གཞོན་མེད་ལ། མི་སོ་སོ་གི་རྣམ་དཔྱོད་ག་རེ་ག་རེ་ཡིན་མིན་དང་། མི་སོ་སོ་གི་འདོད་པ་ག་རེ་ག་རེ་ཡོད་མེད་དེ་ལ་བསྟུན་ནས་སྐུ་མདུན་གྱི་བྱམས་བརྩེ་གནང་དགོས་པ་རེད། དགྲ་ཡིན་ན་གཉེན་དུ་ལ་ཚུར་སྐྱོང་ཡ་དེ། དགྲ་དེ་མ་གཉེན་ལ་ཕར་བསྒྱུར་ཐུབ་ཡ་གི་ཐབས་ཤེས་གནང་དགོས། འོ་དེ་འདྲའི་གི་དོན་དུ་ལ་དེ་འདྲའི་གནང་གི་ཡོད་པ་དེ། བོད་ཀྱི་ལོ་རྒྱུས་ནང་ལ་ཡོད་བསྡད་པ་ཅིག་རེད་མ་ཟད་ལོ་རྒྱུས་ནང་ནས་མེད་པ་ཅིག་མ་རེད། དེ་འདྲ་ཡིན་ཙང་དེ་ད་རེས་རྒྱ་གར་གྱི་གསར་འགྱུར་གྱི་ཐོག་ནས་བསྒྲགས་པ་ཡིན་ན་རེད། BBC གིས་བསྒྲགས་པ་ཡིན་ན། CNN གིས་བསྒྲགས་པ་ཡིན་ན་རེད། ད་ག་པར་བསྒྲགས་པ་ཡིན་ཟེར་ན། དེ་རྒྱ་མི་གུང་ཁྲན་གྱི་རླུང་གཡོ་ཆེན་པོ་ཅིག་གི་ཐོག་ལ་ཡོང་རྒྱུ་ཅིག་རེད་ཤག་ཟེར་ནས་ངས་རྒད་པོ་གི་དཔྱད་ཞིབ་ཅིག་བྱེད་ཀྱི་ཡོད། དེ་ག་འདྲ་རེད་ཟེར་ན། ད་ལྟ་སོག་པོ་གི་བླ་མ་ཁལ་ཁ་རྗེ་བཙུན་དམ་པ་ལ་སྐྱབས་མགོན་དོན་གྱི་བདག་པོ་གི་ཡང་སྲིད་རྩད་གཅོད་སྐུ་བདག་སྤྲད་ནས། དེ་གསལ་བསྒྲགས་དེ་འཛམ་གླིང་ཐོག་ལ་ཅིག་བྱས་ཡོང་ཚར་ཏེ། རྒྱ་མིའི་གནོད་པ་མ་བཟོད་ནས་སྐྱབས་མགོན་རིན་པོ་ཆེ་ལ་ད་དམའ་འབེབས་གཏོང་ཡག་གི་གཞི་རྩ་དེ་ད་རིང་དེ་སྔོག་ཡོང་དུས། ཨ་ནི་རྒྱ་གར་གི་གསར་འགོད་པ་ཡིན་ན་རེད། ང་ཚོ་བོད་པ་གི་VOA་ཡིན་ན་རེད། Free Radio Asia་ཡིན་ན། ཁྱེད་རང་ཚོ་གང་གི་ཐོག་ནས་གནས་ཚུལ་དེ་ཁྱབ་སྤེལ་བཏང་ནས། ག་རེ་བྱས་ཡོད། གཞུག་ལ་ག་རེ་བྱས་ཡོད། དྲང་པོ་དྲང་བཞག་དགོས་རེད། གསར་འགྱུར་བཀོད་མཁན་དང་གསར་འགྱུར་བཤད་མཁན་དེ་ཚོ་མི་མང་གི་བདེ་སྡུག་བཏང་མཁན་དང་དྲང་པོ་དྲང་བཞག་བཤད་མཁན་གྱི་རྫུན་གྱི་ཁྱབ་སྤེལ་བྱས་ནས་མི་མགོ་སྐོར་གཏོང་ཐབས་ནམ་ཡང་ཡོད་མ་རེད་ཞུ་ཡ་གཅིག་དེ་ཡིན། གཉིས་པ་ཐོག་དེ་ལ་ང་ཚོ་བོད་པ་ཚོ་ད་ལྟ་གི་དུས་ཚོད་དེ་བཟུང་ནས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྩེ་བ་ཡོད་མདོག་མདོག་ཆོས་ལ་དད་པ་ཡོད་མདོག་མདོག་ད་དེ་འདྲའི་བཤད་མཁན་གྱི་དཔེ་རྒྱ་མཚོ་གི་རྦ་རླབས་འཕྱུར་བ་ནང་བཞིན་ཆགས་བསྡད་ཤག་དོན་དག་སྙིང་པོ་དེ་བོད་པར་ནང་ལོགས་ནས་ད་ག་འདྲ་ཡོད་མེད་ང་ཚོ་ཤེལ་སྒོ་ནང་བལྟས་པ་ནང་བཞིན་ཅིག་ཆགས་བསྡད་ཡོད། རྣམ་པ་ཚོ་དཔྱད་ཞིབ་ཡག་པོ་གནང་། དངོས་གནས་དྲང་གནས་དད་པ་དང་། ད་ལྷག་བསམ་གྱི་ཐོག་ནས་དབྱེ་བ་མེད་པའི་རེད་འདུག་མི་འདུག་ད་ང་ཚོ་བརྟག་དཔྱད་གཏོང་དགོས་ཡག་གི་དུས་ཚོད་ལ་སླེབས་བསྡད་ཡོད་རེད་ཞུ་ཡ་ཡིན། དེ་འདྲ་ཡིན་དུས། ད་ལྟ་གི་གནས་འདི་ལ་ད་ང་ཚོ་དཀའ་ངལ་ཅིག་འཕྲད་པ་རེད། འཛམ་བུ་གླིང་ལ་གང་ཡིན་ན་ཁྱབ་བསྡད་རེད། དོན་རྡོག་རྡོག་བོད་མི་རྒན་གཞོན་མེད་དེ་ཁྱོན་ཐུགས་ཕམ་གནང་དགོས་ཀྱི་མ་རེད། སྐུ་མདུན་གྱི་སྤུ་གུ་དེ་ལ་བྱམས་པ་དང་བརྩེ་བ་སྤྲད་ནས། དེའི་ནང་མི་དེ་གི་སྐུ་མདུན་མཇལ་ཁ་དད་པ་ཡོད་ནས་སླེབས་ཡོང་ཐུབ་རེད། ཡིན་ན་ཡང་སྤུ་གུ་དེ་ཁོ་རང་ང་ལ་ཅིག་སྐུ་མདུན་ལ་ཐང་ཆད་རོགས་བྱེད་ད། བོད་སྐད་བཤད་ན་ཐང་ཆད་རོགས་བྱེད་ད། རྒྱ་མི་ཡིན་ན་ཧབ། དབྱིན་ཇི་ཡིན་ན་ཧབ་སྤྲད་རོགས་བྱེད། ཧབ་ཅིག་སྤྲད་བྱེད་རོགས་བྱེད་དེ་སྐུ་མདུན་གྱི་དེ་སྤུ་གུ་དེ་གི་འདོད་པ་ཡ་ཞིག་སྐུ་མདུན་གྱི་བོད་ཀྱི་ལུགས་སྲོལ་དེ་གནང་ཁྱེར་མི་སྲིད། དེའི་རྒྱུ་མཚན་གཅིག་གིས་སྐུ་མདུན་གྱིས་གང་ཡང་གནང་ཡོད་མ་རེད། དེ་ཡང་ཟླ་བ་གཉིས་དུ་འགྲོ་ཚར་རེད། སྤྱི་ཟླ་2་པའི་ཏ་རིག་28་ལ་དེ་རེད། དོན་དག་དེ་དེ་ད་ལྟ་ག་རེ་བྱས་ནས་བསྒྲགས་ཡོང་དགོས་རེད། འོ་རྣམ་པ་ཚོ་དཔྱད་ཞིབ་བྱས་ནས་ད་ལྟ་བོད་ཀྱི་མཁས་དབང་མང་པོ་ཅིག་གིས་དཔྱད་པ་བརྒྱབ་ནས་གནས་ཚུལ་དེ་ཚོ་ལ་ལན་རྒྱག་དགོས་ཀྱི་རེད། BBC་ལ་རྒྱག་དགོས་རེད། CNN་ལ་རྒྱག་དགོས་རེད། NBC་ལ་རྒྱག་དགོས་རེད། གསར་འགྱུར་ཁག་དེ་ནང་བཞིན་ང་ཚོ་VOA་གི་གནས་ཚུལ་གྱི་ད་ལྟ་གོ་ཡག་ལ་བྱས་པ་ཡིན་ན། རྡ་རམ་ས་ལ་Voice of America་གི་གསར་འགོད་པ་ཅིག་གིས་དེ་བཏང་མྱོང་དུས་དེ་འདྲས་རེད་ཟེར་ལེ། ད་སོ་ཁེ་ན་ཌ་ནས་མི་གཅིག་གིས་དེ་འདོག་ཤག་ཁྱེད་རང་ཚོ་གི་བཏང་འཇོག་དེ་འདྲས་རེད་ཤག་ཟེར། VOA་གི་ཁེ་ན་ཌ་གི་མི་དུས་རྒྱུན་བཤད་དུ་མི་དེ་ལ་ད་གོང་དང་ཐུག་སྟེ་ད་རིང་ང་ཚོ་ནོར་ཤག་ཟེར་དེ་འདྲས་ལབ་ཡོད་རེད་ཟེར། དེ་འདྲས་ལབ་ཡོད་ན་མི་མང་ཐོག་ཚོ་ལ་VOA་གི་Voice of America་གི་ཁྱབ་སྤེལ་བྱེད་དགོས་རེད་མི་ཟེར། མིང་ཅན་སྡུག་ཅག་ཅིག་ཆགས་ཀྱི་ཡོད་རེད་ཟེར། ངས་རྒད་པོ་གི་དྲང་པོ་དྲང་བཞག་ཐོག་ནས་ཞུ་གི་ཡོད། མེད་ན་ཁོ་རྫུན་བཤད་པ་རེད། རྫུན་དེ་དག་སེལ་གཏོང་དགོས་རེད། འོ་དེ་འདྲ་ཡིན་ཙང་དེ་ད་རིང་ང་རང་ཚོ་གི་ཆོས་ཕྱོགས་ཀྱི་ཡིན་ན་རེད། དད་པ་གི་ཐོག་ནས་ཡིན་རེད། འོ་བླ་སློབ་ཀྱི་འབྲེལ་བ་གི་ཐོག་ནས་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་མ་ཉེས་ཁ་གཡོག་མི་དགེ་གཡོ་ཅན་བྱས་ནས་རྒྱ་མི་གུང་ཁྲན་གྱི་གསལ་བསྒྲགས་དེ་འཛམ་བུ་གླིང་ལ་ཁྱབ་པར་བྱེད་ཡ། ད་ལྟ་བར་དུ་ང་ཚོ་བོད་རྒྱ་མི་གི་མགོ་ཐོག་གཡོག་ནས་བོད་ཀྱི་གནས་ཚུལ་དེ་བདེན་མཐའ་གསལ་མ་ཐུབ་ལས་དེ་འདྲས་ཆགས་བསྡད་རེད། དེ་འདྲས་ཡིན་ཙང་དེ་བོད་པ་ཚོ་ད་མགོ་འཁོར་ནས་བསྡད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཚང་མ་ལ་རང་ཐག་རང་གཅོད་ཀྱི་འགན་རེ་རེ་ཡོད་རེད། སྤྱི་པ་གི་འགན་དེ་ཡག་པོ་ཅིག་ཁུར་ནས། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་འཛམ་གླིང་ཤར་ནུབ་མེད་ལ་ང་ཚོ་བོད་ཀྱི་གནས་ཚུལ་བདེན་པའི་མཐའ་གསལ་ལ་ཉེ་བ་ཅིག་སླེབས་བསྡད་ཡོད་དུས། ང་ཚོ་ཚང་མ་ནུས་ཤུགས་འདོན་ཡག་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་དུས་ཚང་མ་གི་ནུས་ཤུགས་སྐྱེད་དགོས་རེད། ཨ་ནི་དེ་འདྲ་ཡིན་ཙང་དེ་ལོ་རྒན་པ་དེ་ཚོ་ཐུགས་སེམས་མ་གནང་། རྒྱ་འདི་ཕུགས་སུ་ང་ཚོ་བསམ་མནོ་གཏོང་དུས་ད་ལྟ་ཁྱབ་པར་བྱེད་ཡ་དེ་རྒྱ་མི་ཁོ་རང་ར་ཁོ་རང་གི་ར་ཚིག་དེ་ར་ཁོ་རང་གི་ར་ཉག་བཅག་ཡ་རྫུན་གོ་དོན་ཡ་རེད་མ། སྐྱབས་མགོན་རིན་པོ་ཆེ་ལ་གང་ཡང་གནོད་གི་མ་རེད། རྒྱ་མི་གི་པེ་ཤག་མི་ལེན་མང་པོ་བཏང་ཡོད་རྒྱུ་རེད། ཨ་ནི་ཁོ་ཚོ་གསར་འགོད་པ་དེ་ཚོ་ནི་པེ་ཤག་དགོས་དགོས་རེད། པེ་ཤག་ལ་བལྟ་ནས་ལས་གི་མི་སྲིད་དོ། མི་མང་གི་བདེ་སྡུག་དང་དྲང་པོ་བཤད་མཁན་འདུག་བས། འཛམ་བུ་གླིང་ཚང་མ་ཐམས་ཅད་དུ་སྨྱོན་པ་ནང་བཞིན་ཆགས་བསྡད་འདུག་བ། དེ་འདྲ་བྱས་ཏེ་ད་ལྟ་གི་བླ་མ་འདི་འཛམ་བུ་གླིང་ཞི་བདེ་གི་དེད་དཔོན་དངོས་སུ་ག་ཆགས་ནས་ད་མིང་ཡང་གོ་གནས་ཡང་ཐོབ་ཐང་ཡང་འཛམ་བུ་གླིང་ལ་བླ་ན་མེད་པའི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཚང་མ་ཐུགས་སེམས་ཡག་པོ་གནང་ནས་རྒྱ་འདི་ཕུགས་སུ་གི་བརྟག་པ་བྱེད་དགོས་ཡ་ཅི་རེད་མི་སྲིད། ང་ཚོ་ད་ལྟ་སེམས་ཁྲལ་ཞེ་པོ་བྱས་ནས་ད་དཔེ་བསགས་ཤིག་ས་དེ་དཔེ་ག་ཡང་བསགས་ཡོད་མ་རེད། ངས་རྒད་པོ་གི་ སྔོན་ལ་མཆོང་མེད། མཆོང་ཡ་མ་མཆོང་རྒྱུ་མཚན་ག་རེ་ཟེར་ན། བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་བཤད་པ་དོན་གོ་མེད་ཟེར། བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་རེད། འོ་དེ་འདྲ་ཡིན་ཟེར། རྒྱུ་རྐྱེན་དེ་ཚོ་ལ་ཐུག་ཤག་ད་ལྟ་ཁ་ཁ་རྗེ་བཙུན་དམ་པ་སྐྱབས་མགོན་རིན་པོ་ཆེ་སྐུ་ཟླ་ཁྲིད་ཡ་དེ་རྒྱ་མིས་སྙིང་མ་བཟོད་ནས་དཔེ་སྦྲུལ་ལ་ཚེར་མ་ཟུག་པ་ནང་བཞིན་ཆགས་ནས་ད་ག་རེ་བྱེད་དགོས་འདུག་བསམ་ནས། འོ་རྒྱ་མི་གིས་ཨ་ནི་པེ་ཤག་སྤྲད་ནས་དངུལ་དངོས་སྤྲད་ནས། ད་རྒྱ་གར་གི་གསར་འགོད་པ་ཡིན་ན་རེད། བོད་པ་གསར་འགོད་པ་ཡིན་ན་རེད། ད་ག་པ་ཡིན་ན་པེ་ཤག་སྤྲད་ནས་པེ་ཤག་དེ་གི་གཡོ་ཅན་གྱི་ཐུག་གསར་འགོད་པ་ལ་པེ་ཤག་ཡོད་ཟེར་ན་ཁོ་ཚོ་དགྲ་ཡ་རྐྱང་རྐྱང་མི། ཁོ་ཚོ་བདེན་པ་དང་དྲང་བདེན་ལ་དངོས་གནས་བཤད་ན་བདེན་པ་དྲང་བདེན་གྱི་ཐོག་ལ་གསར་འགོད་པ་ཟེར་ལ་བཙུགས་ཤག་རེད་དེ། ད་དུས་སང་བདེན་པ་དྲང་བདེན་ཁ་ལ་ཞེ་དྲག་ཞེ་དྲག་འགྲོ་གི་ཡོད་མ་རེད། རྣམ་པ་ཚོ་མཁྱེན་སོང་། དངོས་ཡོད་གནས་ཚུལ་རེད་ད་དུ་སོང་། དེ་འདྲ་ཡིན་ཙང་དེ་གཙོ་ཆེ་ཤོས་བོད་པ་རྩམ་པ་ཟ་ཚད་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཡོད་ན། ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ནང་ཁུལ་འཆམ་པོ་བྱེད་དགོས་རེད། མཐུན་པོ་བྱེད་དགོས་རེད། ང་རང་ཚོ་རང་བསྟེན་རང་བསྟེན་བྱས་ན་ང་ཚོ་ནུས་པ་གང་ཡང་ཐོན་གི་མེད་དུས། ང་ཚོ་གཅིག་གྱུར་བྱེད་དགོས་རེད། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལ་ཡིན་ཟེར་ན་བོད་ཁ་བ་ཅན་ཞིང་ཁམས་འདི་ཆོས་ཀྱི་ཞིང་ཁམས་ཅིག་རེད་ཡོད་རེད། རྣམ་པ་ཚོ་མཁྱེན་སོང་བ། དེ་རྒྱ་མི་གིས་མེད་པ་བཟོ་ཡག་གི་ད་མིང་ཅན་སྡུག་ཅག་དེ་ཚོ། གཙོ་བོ་ལག་པ་རྐྱོང་ས་དེ་རྒྱ་མི་གུང་ཁྲན་རེད་དེ་ཆགས། ཕྱོགས་གཅིག་ནས་རྒྱ་མི་གུང་ཁྲན་གྱིས་བོད་ལ་དེ་ནས་བདེ་སྐྱིད་ལྡན་པའི་ཞིང་ས་སྤྲད་ནས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་འབངས་ནང་ལ་བོད་ཚུད་བྱེད་དགོས་རེད། ང་ཚོ་དོན་དངོས་ཀྱི་ཐོག་ལ་རྒྱ་མི་གིས་ད་རུང་གཡོ་ཅན་བྱེད་དགོས་རེད། བྱས་ཙང་ང་རང་ཚོ་བོད་པ་ཚོ་མགོ་འཐོམ་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་ལྟ་ང་ཚོ་དབུ་མའི་ལམ་ཟེར་འདུག་མི་དེ་ཕན་ཚུན་གཉིས་ཕན་ཐོག་ལ་སོང་བཞག་མི་དེ་རྒྱ་མི་ཞེ་ཐག་བྲལ་བ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་སོང་བ། ང་ཚོ་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ད་ང་ཚོ་ཆོས་འཇིག་རྟེན་གང་གི་དཀའ་ངལ་བརྒྱབ་པ་དེ་འཕྲོ་བརླག་ཕྱིན་ཤག་ཕལ་ཆེར་རྒྱ་མི་ལ་མགོ་བཏགས་ཞུས་ཤག་ཟེར་དེ་འདྲའི་ལབ་ཀྱི་ཡོད་རེད། དེ་འདྲ་མགོ་བཏགས་ནམ་ཡང་ཞུས་ཡོད་མ་རེད་ཞུ་ཡ་དེ། ངས་གུས་པས་འཇམ་དབྱངས་བསྟན་འཛིན་གྱིས་ཐག་བཅད་ནས་ཞུ་དུས་ཚང་མ་བློ་བདེ་པོ་བྱས། བག་ལྷིང་བརྟན་སུ་བྱས། བླ་མ་ཁོང་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་སྐུ་དངོས། འཕགས་པ་སྤྱན་རས་གཟིགས་སྐུ་ཤ་ལེན་པར་ཡིན་ཏེ་གང་ཡང་གནོད་གི་མ་རེད། བདུད་ཀླུ་བཙན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་མཚོན་ཆ་བསྣུན་པ་ནང་བཞིན་མེ་ཏོག་གི་ཆར་པ་བབས་པ་ནང་བཞིན་ཆགས་ཏེ་གང་ཡང་གནོད་གི་མ་རེད། དེ་ཡིན་ཙང་དེ་སྐུ་མདུན་གྱིས་མི་ཆེ་མཐོ་བར་གསུམ་ལ་གནང་སྟངས་ཐོག་ལ་ཁྱད་པར་མང་པོ་ཡོད་རེད། འོ་དེ་འདྲས་ཀྱི་གནང་ཆ་ཐོག་རེད་མ་གཏོགས་དེ་ལ་ཡང་སྐུ་མདུན་ལ་གཞི་མེད་བསྙོན་འཛུགས་བྱེད་ཡག་གི་གང་ཡང་མི་འདུག་དེ་རྒད་པོ་གི་སྐེ་དམར་པོ་དེ་འབེན་ལ་བཙུགས་དགོས་ན་བཙུགས་ཆོག་ཡས་ཡིན། དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་བློ་བདེ་པོ་གནང་རོགས་ཞེས་ཞུ་ཡག་འདུག་ཡོང་གི་ལྷག་པར་གྱི་རྒན་རྒོན་ལོ་ཆེ་བ་ག་ས་ཕྱོགས་དང་བོད་ཕྱི་ནང་གཉིས་དུ་བློ་བདེ་པོ་ཞིག་གང་ཡང་ཡོད་དུས། ཚང་མ་ཁྱབ་བསྒྲགས་བྱེད་མཁན་དང་གནས་ཚུལ་སྤེལ་མཁན་དང་རྒྱ་མི་གཡོ་ཅན་གྱིས་ད་ལྟ་བར་དུ་ང་ཚོ་རྫུན་དང་མགོ་སྐོར་བྱས་ནས་རྒྱ་མི་ཁོ་རང་གི་སྲིད་ཇུས་ནང་ལ་ཡོད་རེད། ནང་འཁྲུག་ཁ་འཐོར་རོ། ནང་འཁྲུག་ཁ་འཐོར་གཏོང་ཡག་གི་ཆེད་དུ་ལ་ཨ་ནི་བོད་ཕྱི་ནང་གཉིས་དུ་དཀྲུག་ཤིང་རྒྱག་ཡག་དང་སྐྱབས་མགོན་རིན་པོ་ཆེ་དང་མི་མང་གཉིས་ཀྱི་བར་ལ་འགལ་ཟླ་བཟོ་མཁན་ད་ཡོད་དེ་མ་རེད། དོལ་རྒྱལ་ཚོགས་པ་ཡོད་དེ་མ་རེད། ད་ཆོས་ཕྱོགས་སྐོར་ནས་བཤད་པ་ཡིན་ཟེར་ན་ད་འགལ་ཟླ་ཅིག་འགྲོ་དགོས་པ་རེད། དེ་འདྲ་བྱས་ཏེ་དུས་སང་ཁོ་ཚོ་འཛུལ་ས་མ་རེད་ནས་འཛུལ། ད་ད་རིང་འཛུལ་གྱི་རག་པ་རེད། ཁོ་ཚོ་གྲངས་ཀ་དེ་ཚོ། དེ་ཚོ་གྲངས་ཀ་སྐད་གསང་མཐོན་པོ་སྔོན་ལ་དོན་ཡོང་དགོས་རེད། དོན་སོང་བ་རྣམ་པ་ཚོ་ཇེ་ཆེ་བྱས་དང་ངས་དཔྱད་པ་རྒྱག་གི་རེད། ད་སོང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞིན་པ་དེ་ཡོད་རེད། བརྟག་དཔྱད་བཏང་དགོས་རེད། རེད་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ཡི་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་བརྟག་དཔྱད་བཏང་ཞིབ་པར་བྱེད་ཤེས་དང་འགྲོ་ས་དེ་ང་ཚོ་དགྲ་བོ་གཅིག་ལ་འགྲོ། དགྲ་བོ་གི་གཡུ་འབྲུག་བྱེད་ཡ་གཅིག་གི་ཐོག་ལ་འགྲོ་དུ་ཡོད་རེད་མ་ཟད་དང་། སྐུ་མདུན་གྱིས་གནང་བཞིན་པ་དེ་གང་ཡང་ནོར་ཡོད་མ་རེད། རྣམ་པ་ཚོ་བློ་བདེ་པོ་གནང་རོགས་ཞེས་ཞུ་ཡ་ཡིན། ཡོང་གི་ལྷག་པ་ཅིག་དང་ཚོ་གཞུང་གིས་གསལ་བཤད་བྱེད་ཡོང་དགོས་རེད། དེ་ན་ཡོང་གི་ལྷག་པ་ཅིག་ཝེ་སི་ཨ་མེ་རི་ཀ་གི་གསལ་བཤད་ཅིག་མ་བྱས་ན། ཨ་ནི་ཝེ་སི་ཨ་མེ་རི་ཀ་ད་ཨ་རིའི་ནང་ནས་གསར་འགོད་ཆེ་ཤོས་ཅིག་རེད། ཁོང་གི་སྔོན་ལ་བསྒྲགས་ཡོང་ཟེར་དུས་དེ་བསྒྲགས་ས་དེ་རྡ་རམ་ས་ལ་ཝེ་སི་ཨ་མེ་རི་ཀ་གི་ཡན་ལག་དེ་གི་བསྒྲགས་ཤིག་ཟེར་ནས་ད་སོ་ཁེ་ན་ཌ་མི་དེ་གི་སྐད་གསང་མཐོན་པོ་བཏོན་ནས་ཡུལ་དཀྲུགས་ནས་བཤད་འདུག་གི་འདུག་བ། དེ་ད་གསལ་མ་གཏོང་ན་ཝེ་སི་ཨ་མེ་རི་ཀ་ལ་མིང་ཆད་ཆེན་པོ་ཅིག་ཡོང་ས་རེད་ཞུ་ཡ་དེ་ངས་གུས་པ་འཇམ་དབྱངས་བསྟན་འཛིན་གྱི་སྙིང་ཉེ་ནས་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཚང་མ་བློ་བདེ་པོ་བྱེད། གང་ཡང་གནང་གི་མ་རེད། གང་ཡང་གནང་གི་མ་རེད། དེ་ང་ཚོ་རྒྱལ་ཁ་མཐོ་རུ་འགྲོ་ཡ་མ་གཏོགས་དམའ་རུ་འགྲོ་ཡ་ཅི་ཅི་ཡོད་མ་རེད། འཛམ་གླིང་དེ་མི་ཐེར་འབུམ་70ཐམ་པ་ལ་བདེ་བ་འདོད་ཀྱི་སྡུག་བསྔལ་མི་འདོད་པ་ཤ་སྟག་བཤད་མཁན་དེ་དང་གཞན་ལ་གཞན་དང་རྩ་བ་ལ་སྐྱོན་མཐོང་མཁན་བསྟན་འཛིན་རྒྱ་མཚོ་ཁོང་ཡིན་ལ། ད་ང་ཚོ་འཛམ་གླིང་དེ་ལ་མེད་པ་དང་ ཁོང་གྲགས་ཅན་ཆེན་པོ་ཅིག་གྲགས་འོང་ཚར་དེ་ད་རྒྱ་མི་གི་དེ་དམའ་འབེབས་གཏོང་ཡག་གི་ཆེད་དུ་ལ་ད་རྒྱ་གར་གི་གསར་འགོད་པ་ཡིན་ན་རེད། བོད་པ་གསར་འགོད་པ་ཡིན་ན་རེད། ཁྱེད་ཀྱང་ག་ཐོག་ལ་ཁོ་ཚོ་པེ་ཤག་དགོས་ཀྱང་པེ་ཤག་གི་བཏང་ཡོད་དེ་ཞེ་ཅི་ཡག་པོ་ཞིག་ཏུ་དེ་འདྲའི་ཅིག་གི་འགྲོ་དུས་དེ་ལ་ཞེ་ཅི་སྐྱེ་བ་ཆེ་ཟེར་ན། འགྱུར་ས་གང་ཡང་ཡོད་མ་རེད་ཞུ་ཡ་ཡིན། དེ་ང་ཚོ་བོད་པ་གི་རིག་གཞུང་གཅིག་གི་ཐོག་ཏུ་ཆགས་བསྡད་ཡོད་དེ། དེ་ལ་གང་གང་ང་ཚོ་རྣམ་རྟོག་བྱེད་དགོས་ཡ་དང་དེ་དེ་འདྲའི་སྐུ་མདུན་གྱི་ལས་ཉོན་གང་ཡང་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ཤོག་མཁན་གྱི་སྐུ་མདུན་མ་རེད་ཞུ་ཡ་དེ་གུས་པས་འཇམ་དབྱངས་བསྟན་འཛིན་མི་ཆུང་ཆུང་ཅིག་ཡིན་ན་ཡང་བསམ་མནོ་ནང་ལ་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་བརྟག་དཔྱད་ཅིག་བཏང་ས་དེ་སྐུ་མདུན་གྱི་གང་ཡང་ནོར་ཡོད་མ་རེད་ཞུ་ཡ་ཡིན། རྣམ་པ་ཚོ་བློ་བདེ་པོ་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། དེ་རིང་གི་ཞུ་མཚམས་དེ་དེ་ཙམ་ཡིན།